བོད་པ་ནང་ལོགས་ལ་ད་དངོས་གནས་དཀའ་ངལ་མཐོང་གི་མི་འདུག་ར། ནང་མི་ཚང་མས་སོ་སོའི་སྤུ་གུ་ལ་བྱམས་དང་སྙིང་རྗེ་ལས་དང་བྱམས་དང་བརྩེ་བ་ལས་དེ་ཆུང་ཆུང་སྒང་ནས་སྤྲད་ཀྱི་ཡོད་ར་ཕ་མས་སྤུ་གུ་ལ། དེ་ཡིན་དུས་ད་ལྟ་མིག་སྟོན་ལྟ་ནས་ཀྱི་ང་ཚོ་སྨན་ཁང་ནང་ལས་ཀ་བྱེད་དུས་ཀྱི་དེ་ག་ས་སྤུ་གུ་ཆུང་ཆུང་ལོ་18 19 ཨ་ནི་20ནང་ཡོད་མཁན་ཚོ་ནད་པ་ད་སེམས་ཀྱི་ན་ཚ་དེ་འདྲའི་མང་པོ་འདུག་ཨ། དེ་ཚོ་ཚང་མ་བྱམས་དང་སྙིང་རྗེ་མ་རག་ནས་ད་ཕ་མ་གི་བྱམས་དང་བརྩེ་བ་དང་དེ་ཚོ་དེ་སྤྲད་སྟངས་མ་འགྲིག་ནས་ཆུང་ཆུང་སྒང་ནས་མ་འགྲིག་དུས་ཨ་ནི་ཆེན་པོ་ཆགས་དུས་ཨ་ནི་ཁོང་ཚོས་བྱམས་དང་བརྩེ་བ་དེ་མེད་དུས་ཨ་ནི་སེམས་ཀྱི་ན་ཚ་རོ་བཏང་། ཨ་ནི་སེམས་ཀྱི་ན་ཚ་ཡོད་དུས་སྨན་ཁང་ནང་སླེབས། སྨན་ཁང་ནང་སླེབས་དུས་ནི་ཡང་ཕ་མ་དེ་ཚོ་གིས་ཐུག་ག་ཡོང་མ་ཐུབ། དཀའ་ངལ་མང་པོ་འདུག་ཨ། དེ་ཚང་མ་བྱམས་དང་བརྩེ་བ་མེད་ནས་ཨ་ནི་རེད་བསམ་གྱི་འདུག་ར། བྱམས་དང་བརྩེ་བ་ཕ་མ་གིས་ཆུང་ཆུང་སྒང་ནས་སྤྲད་མ་ཐུབ་ནས། ཨ་ནི་འོན་ཏེ་ཕྱིན་ནས་ངའི་སེམས་པ་ལ་བོད་པ་ནང་ལ་ད་དངོས་གནས་ཨེ་འདྲས་སེམས་ཀྱི་ན་ཚ་བཏང་མཁན་ཁ་ཤས་ཁ་ཤས་ཡོད་ཀྱི་རེད་དེ། མང་ཆེ་ཨེ་འདྲས་མཐོང་མ་སོང་ར། སྨན་ཁང་ནང་ལ་ང་འོན་ཏེ་དཔེ་ཧང་སང་གི་འདུག་ར། དགོངས་པ་ཆུང་མ་རེད་བ། ག་རེ་ཟེར་ན་ཁོ་རང་སེམས་ཁུར་བ་འདི་ངས་ཁ་སང་ཉི་མ་བརྗེད་སོང་། ཉི་མ་གཅིག་ང་ཚོ་དེ་ཆོས་ཚོགས་ཀྱི་སྐབས་ལ་ཁོ་རང་གིས་དྲི་བ་དྲིས་གནང་སོང་ང་། ང་བྱམས་བརྩེ་མ་བཏང་བ་ཡིན་ན་ང་རླུང་ཞེ་པོ་ཅིག་ལངས་ཀྱི་འདུག་ག་འདྲ་རེད་ཟེར་ནས་དྲི་བ་ཅིག་དྲིས་གནང་སོང་ང་། ཁོ་རང་རང་འདི་སྐབས་དེ་དུས་ངས་ཕྱིན་སོང་། ལོ་ཆུང་ཆུང་ཅིག་ཡིན་པ་ཆ་ནས་ཡང་སོ་སོ་སྐྱོན་དེ་སོ་སོ་གི་དེ་འདྲ་མཐོང་གི་ཡོད་ན་སོ། དེ་འདྲའི་ཐོག་ལ་ངེད་ཀྱི་ནང་ཚགས་ཁོ་རང་གཅིག་པོ་ཅིག་སྐད་བཤད་དགོས་བསམ་སོང་། དེ་ཡིན་ན་གོ་སྐབས་སོང་། དེ་རིང་ཨ་ནི་ཁོ་རང་བྱམས་བརྩེ་གི་གཙོ་སྐྱོང་པ་ཡིན་པའི་ཆ་ནས་ཨ་ནི་ཁོ་རང་རང་དཔེ་བཞག་ནས་གང་ཅི་དྲང་པོ་འགྲོ་གི་ཡོད་ན་མེད་འདི་འདྲ་ཞུ་འདོད་ཡོད། ག་རེ་ཟེར་ན་བྱམས་བརྩེ་ཟེར་དུས་ད་ལྟ་ཁོ་རང་གིས་གསུངས་སོང་། ང་ཚོ་བོད་མི་ཚོ་ཡག་པོ་རེད་ཤག་སོ་སོའི་སྤུ་གུ་བུ་ཕྲུག་བྱམས་བརྩེ་འདུག་སྤུ་གུ་བུ་ཕྲུག་ལ་ད་བྱིའུ་སེམས་ཅན་དུད་འགྲོ་ཚང་མ་གིས་བྱམས་པོ་བྱེད་ཀྱི་རེད། སོ་སོ་སྤུ་གུ་བུ་ཕྲུག་མིན་པ་བཞིན་དཔེར་ན་ཁྱེད་རང་གི་འོག་ལ་ངས་ཟུར་ནས་མཐོང་སོང་། ད་ཁྱེད་རང་གི་འོག་ལ་མི་གཉིས་གསུམ་ཅིག་དེ་ལས་ཀ་བྱེད་ཀྱི་ཡོད་རེད། བྱམས་བརྩེ་བྱས་ནས་ལས་ཀ་བསྐུར་དང་བསྐུར་སྟངས་ཡོད་རེད། ཨ་རེད། ང་ལ་བོད་ལ་ཡོང་ང་ཨ་ནི་མི་དྲག་ག་དེ་ཚོ་གི་བྱེད་དུས་ལས་ཀ་བསྐུར་སྟངས་དེ་ཚོ་སྐད་སྨྲས། འདི་བྱེད་འདི་བྱེད་ཟེར། འདིའི་རྐྱེན་གྱིས་ཨ་ནི་བོད་ཀྱི་མི་རྒན་པ་ཚོ་ད་མང་པོ་སྐུ་དྲག་སྐུ་དྲག་ཟེར་གྱི་ཡོད་རེད། ཚང་མ་འོ་ད་འདི་འདྲས་འདི་ཡིན་དུས་ངས་ཀྱི་དེ་འདི་འདྲས་མཐོང་སོང་། ཁོང་ཚོ་ལ་ཨ་ཙི་ལོ་ཆུང་ཆུང་སློབ་སྦྱོང་ཡོད་སྐྱོ་ཅིག་གི་འདི་འདྲས་ད་མ་བྱེད་རོགས་བྱས་ན་བསམ་པར་ཅིག་ང་རང་ཕོག་སོང་། ཡིན་ན་ངས་ད་ལྟ་བར་དུ་ཁོ་རང་ལ་བཤད་མ་མྱོང་། ཁོ་རང་ད་རེས་འདི་བྱམས་བརྩེ་དང་པོ་འདི་ནས་འགོ་བཙུགས་དགོས་རེད། སོ་སོ་སྤུ་གུ་ད་སུ་ཡང་བྱམས་པོ་བྱེད་ཀྱི་རེད་བ། སུ་ཡང་བྱེད་ཀྱི་རེད་བ། མིན་ན་སོ་སོ་རྩ་ལ་ཡོད་པ་དེ་ཉེ་འགྲམ་དེ་ལ་འདི་བྱེད་མ་ཐུབ་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བརླག་ཚར་བ་རེད། དེ་ད་ད་ག་རེད། གཅིག་ནས་ཨ་ནི་ཉི་མ་གཅིག་ཡང་དགོངས་འགལ་མེད་པ་ཞིག་ཐད་ཀར་ཞུ། ཁོ་རང་དེ་ང་ཚོ་གི་སྤྱི་ཁང་གི་འགན་འཛིན་རེད། ད་འདི་ན་ཉི་མ་གཅིག་གཟའ་ཟླ་བ་རེད། པར་ཀིང་ལ་སྟོང་པ་རེད། པར་ཀིང་ལ་སྟོང་པ་རེད། གཟའ་ཟླ་བ་རེད། ང་ཚོ་དེ་མོ་ཊ་བཞག་ས་མ་རག་ནས་ཕ་དེ་ནས་བསྡད་བསྡད་ཡོད་རེད། མོ་ཊ་བཞག་ས་མ་རེད། ཁོ་གིས་ཟེར། མ་རེད་ཟེར། ང་ཚོའི་ས་ཆ་འདི་ནང་ལ་མི་ཁ་ཤས་ཡོང་གང་བྱུང་མང་བྱུང་མོ་ཊ་བཞག་གཅིན་པ་བཏང་དོན་འགྲོ་གི་འདུག་ཟེར། འདི་འདྲ་ལ་རླུང་ལངས་ནས་ཁོ་རང་གིས་འདི་སྒོ་བརྒྱབ་བཞག་ཞིག་མི་གཅིན་པ་བཏང་ནས་རླུང་ལངས་བེད་སྤྱོད་ཡིན་ན་ང་ཚོ་སྤྱི་ཁང་འདི་ལ་བེད་སྤྱོད་བྱུང་བ་རེད་བ། བྱམས་བརྩེ་དེ་མི་འདི་ལ་ཕན་པ་རེད་བ། མི་འདི་གཅིན་པ་བཏང་ཕྱིན་ན་ཨོ་འདི་ང་ཚོའི་ཁང་པ་ཡིན་ཟེར་ཁོ་ལ་བརྩེ་བ་ཞིག་ཡོད། མི་ཕྱི་ལོགས་ཀྱི་མི་ཡོང་གི་མ་རེད། ཡོང་རོགས་ཟེར་ན། 9/11 གི་ཉིན་མོ་འདི་ལ་ང་59 Bridge ནས་གོམ་པ་བརྒྱབ་ནས་ཡོང་ཡིན། ཚུར་ཕྱོགས་དེར་ཡེ་ཤུ་གི་སློབ་གྲྭ་ཅིག་ཡོད་རེད། དཀོན་མཆོག་གསུམ་བྱམས་བརྩེ་ཟེར་ནས་དངོས་གནས་དྲང་གནས་ང་ད་ཧང་སངས། ཆུ་ཚོད་1 གི་བར་ལ་ད་9/11 ཕ་གིའི་ཁང་པ་མི་ཚང་མ་འདི་འདྲ་གོམ་པ་བརྒྱབ་ནས་ཡོང་གི་ཡོད་རེད་པ། ཨོ་ཙི་ཚུར་ཕྱོགས་དེ་སློབ་གྲྭ་དེ་མིའི་སྒོ་ཕྱེ་ནས་དགེ་རྒན་ཚོ་ཚང་མ་གིས་welcome welcome welcome ཆུ་དང་གསང་སྤྱོད་ཚང་མ་ཡང་སྒོ་ཕྱེ་ནས་བཞག་འདུག་དེ་འདྲའི་ཨེག་ཤན་མགྱོགས་པོ་བྱམས་བརྩེ་གི་ང་དེ་ཧང་སངས་སོང་། ད་ཇོ་ལགས་ཀྱིས་གསུང་ཡ་འདི་འདི་རེད། ཚོགས་པ་སྒྲིག་འཛུགས་ནང་མི་ག་བ་ཡིན་ཁོ་ཁྲིམས་དང་སྒྲིག་གཞི་ཡོད་རེད། ཁོ་ཁྲིམས་སྒྲིག་གཞི་གསུང་ཡ་དེ་ངའི་ལས་འགན་རེད། རྣམ་པ་ཚོ་ཆ་ཚང་ད་ཕེབས་དོ། ད་ཇོ་ལགས་ཡོངས་གྲགས་གསུངས་པ་སོང་ཙང་ངའི་འོག་ལ་ཕྱག་ལས་གནང་མཁན་བསྟན་སྟོབས་ལགས་དང་ཨ་ཁུ་ལམ་ཨ་ཁུ་ཡ་མ་ལགས་ཡོད་རེད། བཀའ་མོལ་ག་རེ་གནང་ནས་བསྟན་སྟོབས་ལགས་དང་ཨ་ཁུ་ལགས་ཞུ་བ་མ་གཏོགས་ཚིག་རྩུབ་པོ་རྐང་གཅིག་ཞུ་མྱོང་མེད། རྣམ་པ་ཚོ་ཡིས་གཟིགས་དང་འགྲིག་གི་རེད་བ། ཁོ་སྤྱི་པའི་ལས་ཀ་བྱེད་དུས་ཁོ་སྤྱི་པའི་ཐོག་ནས་ཞུ་དགོས་དེ་ལས་འགན་རེད། ཡིན་པས་ནི་ད་ཇོ་ལགས་དང་གསུངས་སོང་སྐད་མེད་ངས་ནམ་ཡང་ངས་དེ་འདྲ་ཞུ་གི་མེད། ང་རང་གཤིས་ཀ་ལས་མེད། འོ་དེ་བདེན་པ་མ་རེད། བསྙོན་འཛུགས་བྱས་པ་རེད་ཟེར་འོ་དེ་གསལ་བཤད་ཞུ་གི་ཡིན། ཨོ་ད་ལྟ་འདི་ད་ང་རའི་བསམ་ཚུལ་རེད་བ་ཟེར། ད་ཡང་100%འདི་ཏག་ཏག་གནས་ཀྱི་ཡོད་མེད་གང་ཤེས་རེད་བ། ད་ད་ལྟ་བྱམས་བརྩེ་ཟེར་དེ་ད་སྤྱིར་བཏང་ནི་ང་ཚོ་བྱམས་པ་ཟེར་དེ་ལ་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཨ་ནི་བརྩེ་བ་ཟེར་དེ་ལ་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། མིང་གཅིག་པ་རེད། དེ་ལས་ང་ཚོ་མང་པོ་ཞིག་ཡང་རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་ནོར་འགྲོ་གི་ཡོད་རེད་བ། དེ་བྱེད་དུས་ད་ད་ཆ་ངས་ཞུ་བ་ནང་བཞིན་རེད། བྱམས་པ་དང་བརྩེ་བ་ཟེར་དུས་ཁོ་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ་ལ། ད་ཁོ་ཆོས་ཕྱོགས་དཔེ་ཆའི་ནང་ལོགས་ནས་རིམ་པ་མཐོ་བོ་འདི་འདྲ་བཤད་ན་ཨ་ནི་སྙིང་རྗེ་ཆེན་པོ་ཟེར་ཡ་འདྲ་པོ་འདི་འདྲ་དང་སྙིང་རྗེ་བཅོས་མ་མ་ཡིན་པ་ཟེར་ཡ་འདྲ་པོ་དང་ཨ་ནི་འདི་འདྲའི་གནས་ཚུལ་མང་པོ་ཡོད་རེད། བྱས་ཙང་ད་ལྟ་བྱམས་པ་དང་བརྩེ་བ་ཟེར་དུས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཅིག་འདུག་བ། ད་གཞི་ཚོགས་གཙོས་ཀྱི་གསུང་བཤད་གནང་བ་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཟེར་ན་ད་དེ་ཚོ་ཨ་ནི་སཱི་ཤེས་ཡོན་ལ་སཱི་ཤེས་ཡོན་ཁང་གི་ད་ལྟ་འདི་མ་བརྗོད་གཞི་དེ་ཚོ་གཏན་འབེབས་བྱས་འདི་ཚོའི་སྒང་ལ་སྐད་ཆ་བཤད་ཡོང་དུས་བྱམས་པ་དང་བརྩེ་བ་ཟེར་ན་ང་རང་ཚོ་གི་འགྲོ་བ་སེམས་ཅན་ཡིན་པའི་ཆ་ནས་རང་རྗེས་སུ་ལ་ཨ་ནི་ཁོ་བརྩེ་བ་ཅིག་ཡོད་རེད་བ་ས། ས་བོན་གྱི་ཚོད་འདྲ་པོ་ཅིག་སྙིང་རྗེ་ཆེན་པོ་སྐྱེ་ཡ་ལ་འདི་གི་ས་བོན་གྱི་ཚོད་འདྲ་པོ་ཅིག་བརྩེ་བ་ཅིག་ཡོད་རེད་བ་ས། ཕ་མ་ང་ཚོ་སེམས་ཅན་སུ་དང་སུ་ཡིན་ནའི། འོ་འདི་བརྩེ་བ་འདི་བྱམས་པ་དང་བརྩེ་བ་འདི་ཁོ་ཆུང་ཆུང་ཅིག་རེད། འོ་ཆུང་ཆུང་དེ་པོ་ཆུང་ཆུང་གི་འདི་བྱམས་པ་དང་བརྩེ་བ་འདི་ཨ་ནི་ག་ལེ་ག་ལེ་ལ་ཁོ་ཡར་རྒྱས་ཀྱི་སོ་སོའི་དང་པོ་ངོ་ཤེས་པ་བྱས། ངོ་ཤེས་པ་བྱས་པའི་ཐོག་ནས་འདི་བརྩེ་བ་འདི་བརྩེ་བ་དངོས་གནས་ཁོ་རང་བཅོས་མ་མ་ཡིན་པ། བརྩེ་བ་ཆེན་པོ་སྤུས་དག་པོ་དེ་འདྲ་ཡོང་ཡ་ལ་ཁོ་མུ་མཐུད་ནས་རིམ་པ་བཞིན་ནས་དང་པོ་སོ་སོ་ངོ་ཤེས་པ་བྱས། ངོ་ཤེས་པའི་ཐོག་ནས་ཨ་ནི་རིམ་པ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 ་བཞིན་འདི་གནས་ཚད་མཐོ་རུ་མཐོ་རུ་མཐོ་རུ་ཡར་བཏང་ཡ་ཡོད་རེད་བ། འདི་བྱེད་དུས་ད་ལྟ་ང་ཚོའི་བྱམས་པ་དང་བརྩེ་བ་ཅིག་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་དེ་ཚོ་ཟེར་ཏེ་ང་ཚོ་མི་དང་མིའི་བར་དུ་ལ་ཅིག་ཕར་ཚུར་བརྩེ་སེམས་བྱེད་ཡ། གུས་ཞབས་བྱེད་ཡ། གཅིག་གིས་གཅིག་བར་དུ་ལ་ཁ་ཡོད་ལག་ཡོད་ཀྱི་རོགས་པ་བྱེད་ཡ། ཕན་ཐོགས་བྱེད་ཡ། ཨ་ནི་སོ་སོ་ཞོགས་ཀས་ལངས་པ་ནས་ཨ་ནི་ཅིག་སོ་སོའི་ཀུན་སློང་དེ་ཅིག་ཕན་སེམས་དང་ད་བྱང་ཆུབ་སེམས་དང་དངོས་གནས་དེ་མ་རེད་དེ་བྱང་ཆུབ་སེམས་དང་འདྲ་བ་ཅིག་རེད་བ། ད་ཅི་དེ་ཕན་སེམས་དང་གཞན་ལ་ཕན་པའི་བསམ་པ་དང་ཨ་ནི་བརྩེ་བས་ཀུན་ནས་བསླངས་ནས་ཨ་ནི་དེ་འདྲའི་གི་ཚང་མ་ལོ་ལ་ད་ལྟ་ང་ཚོ་གི་བྱམས་པ་དང་བརྩེ་བ་ཟེར་དུས་ཚོ་གནས་ཚད་དམའ་པོ་རེད། གནས་ཚད་དངོས་གནས་དེ་ང་ཚོ་སླེབས་ཡོད་མ་རེད། ཡིན་ནའང་འདི་ཚོ་གནས་ཚད་དངོས་གནས་སླེབས་ཡག་ལ་ང་ཚོའི་སྦྱོང་བརྡར་གྱི་ཚོད་འདྲ་པོ་ཅིག་ད་ང་ཚོ་ང་རང་ཚོ་ཡོངས་གྲགས་ཀྱི་ཅིག་ཡོད་རེད་བ། ད་ང་ཚོ་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་གཅིག་གིས་གཅིག་ལ་བྱམས་པོ་བྱས། གཅིག་གིས་གཅིག་ལ་བརྩེ་བ་བྱས། གཅིག་གིས་གཅིག་ལ་བརྩི་བཀུར་བྱས། གཅིག་གིས་གཅིག་ལ་ཕན་ཐོགས་བྱས། གཅིག་གིས་གཅིག་ལ་ཕན་སེམས་བཅང་ཡ་ཅིག་ཡོད་རེད་བ། གནོད་པ་མ་སྐྱེལ་ཟེར་ཞོ། འོ་དེ་འདྲའི་གི་གནས་རིམ་ཅིག་སྒང་ནས་ང་ཚོ་སྐད་ཆ་བཤད་དགོས་རེད་མ་གཞི་ཅིག་གི་ཁོ་ཆོས་ཕྱོགས་རང་ནས་ཕ་གི་དངོས་གནས་དྲང་གནས་ཕ་གི་ཚད་ལོངས་པ་སྐྱེལ་ཡ་ལ་སློབ་སྦྱོང་ག་ལ་གང་འཚམ་ཅིག་མེད་ན། འདི་ལས་སླ་པོ་ཡོང་གི་མ་རེད། ག་ཟེར་ན་བློ་སྦྱོང་གི་ཉམས་ལེན་མང་པོ་ཅིག་རིམ་པ་བཞིན་ནས་བརྒྱུད་ནས་འགྲོ་དགོས་རེད་བ། ཙང་དེ་ཚོ་ཡོང་ཡ་ལ་ཆོས་ཕྱོགས་ཀྱི་སློབ་སྦྱོང་ག་ལ་གང་འཚམ་བྱེད་དགོས་ཀྱི་རེད། ཐ་སྙད་མང་པོ་ཅིག་ཤེས་དགོས་ཀྱི་ཡོད་རེད། དཔེ་ཆའི་ནང་དོན་ག་ལ་གང་འཚམ་ཅིག་ཤེས་དགོས་ཀྱི་རེད། གལ་ཆེ་ཤོས་སོ་སོའི་གི་ཉམས་ལེན་བྱེད་སྟངས་རིམ་པ་དེ་ཤེས་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་སྐད་ཆ་བྱམས་པ་དང་བརྩེ་བ་ཟེར་དུས་ཚོ་ཁོ་ང་རང་འགྲོ་བ་མི་ཡིན་པའི་ཆ་ནས་གཅིག་གཅིག་ལ་བརྩེ་བ་བྱས། གཅིག་གཅིག་ལ་ཕན་ཐོགས་བྱས། གཅིག་གཅིག་ལ་གནོད་པ་མ་སྐྱེལ་ཡ། རོགས་རམ་བྱེད་ཡ། ཕར་ཚུར་བརྩི་བཀུར་བྱེད་ཡ་ཅིག་ཡོད་རེད་བ། འོ་དེ་ཚོ་ང་ཚོ་ཐུན་མོང་གི་དེ་རེད་བ། བྱེད་ཐུབ་ཀྱི་རེད་བ། ད་ང་ཚོའི་ཕན་ཚུན་ཁོ་བྱེད་སྟངས་བྱེད་ལུགས་ཤེས་མ་ཤེས་ཅིག་རེད་མ་ཤེས་ཅིག་གི་ཁོ་ཚང་མས་བྱེད་ཤེས་ཀྱི་རེད་བ། ད་ཞེ་པོ་སྤུས་དག་པོ་མེད་ན་ད་དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་དེའི་སྒང་ནས་ག་ལེ་ག་ལེ་ཡར་འགྲོ་ཡའི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་རེད། ད་ཡིན་ན་ང་ཚོ་ཆོས་ཕྱོགས་རང་ནས་བཤད་པའི་གི་སྙིང་རྗེ་ཆེན་པོ་ཟེར་འདྲ་པོ་དེ་འདྲ་དང་བརྩེ་བ་དཔེ་སྤུས་དག་པོ་དེ་ཚོ་ད་ཁག་པོ་ཞེ་པོ་ཅིག་རེད། འདི་ད་ལྟ་གས་གསུང་གི་ཡོད་མ་རེད། འདི་ངའི་བསམ་ཚུལ་འདྲ་པོ་ཅིག་ནི་ཡིན། ད་ཡང་རྣམ་པ་ཚོ་གཞན་པ་ཚོ་གསུང་ཡས་འདི་ནི་ཡོད་ན་གསུང་རོགས་གནང་རོགས། ཆོས་ལགས་སྐལ་ལྡན་གྱིས་ད་ལྟ་དྲི་བ་དེ་ལ་ངས་ལན་ཅིག་ཞུས་ཆོག་པ་བྱེད། ད་ལྟ་ཕ་མས་ཀྱི་སྤུ་གུ་ལ་བྱམས་སྐྱོང་བྱེད་ཡ་དེ་ཨ་ནི་ང་ཚོ་ཆོས་ཀྱི་ཐོག་ནས་གསུངས་བཞག་པའི་གི་ད་བྱང་ཆུབ་སེམས་ཀྱི་རྩ་བ་བྱམས་པ་དང་སྙིང་རྗེ་ལབ་མཁན་དེ་མ་རེད། ཕ་མས་ཀྱི་སྤུ་གུ་ལ་བྱམས་སྐྱོང་བྱེད་ཡ་དེ་ཁོ་ཆགས་པ་དང་འབྲེལ་བའི་བརྩེ་བ་ཆགས་བསྡད་ཡོད་རེད་བ། ཆོས་ཀྱི་ཐོག་ནས་གསུངས་བཞག་པའི་བྱམས་པ་དང་བརྩེ་བ་གསུང་ཡས་དེ། ཁོ་ཉེ་རིང་གི་བསམ་བློ་མེད་པའི་ཐོག་ནས་རང་གཅེས་པར་འཛིན་རེད་བ། རང་ལ་རྩ་ཆེན་པོ་རང་ལས་གཞན་དེ་རྩ་ཆེན་པོ་བརྩི་དེའི་སྒང་ལ་ཨ་ནི་བདེ་བ་དང་འཕྲད་འདོད་བྱམས་པ་དང་། དེ་ནས་སྡུག་བསྔལ་དང་འཕྲད་འདོད་སྙིང་རྗེ་འདི་ང་ཚོ་ཆོས་ཀྱི་ཐོག་ནས་གསུངས་བཞག་པའི་བྱང་ཆུབ་སེམས་ཀྱི་རྩ་བ་འདི་བྱས། ཕ་མས་ཀྱི་སྤུ་གུ་ལ་བྱམས་སྐྱོང་བྱས་བཟའ་ཚང་གཉིས་ཀྱི་བརྩེ་བ་ལབ་མཁན་དེ་ཁོ་ཆོས་ནས་གསུངས་བཞག་པའི་གི་ད་བྱམས་པ་དང་བརྩེ་བ་དེ་མ་རེད་ཟེར་ནས་ཞུ་ཡ་ཡིན། ད་སོ་སོའི་སྤུ་གུ་ལ་ཁ་ལག་སྤྲད་དགོས་ཀྱི་རེད། སློབ་གྲྭ་བཏང་དགོས། ད་འགྲོ་སོང་ཚང་མ་དེ་བཏང་སོ་སོ་དེ་བྱེད་དུས་ཙམ་འདི་ང་རང་གི་སྤུ་གུ་ཡིན་པའི་ཆ་ནས་ཨ་ནི་དེ་ནི་བྱེད་དགོས་ཡ་བསམ་དེ་ནས་བསམ་བློ་མ་བཏང་ཞེས། དེ་ནས་བསམ་བློ་མ་བཏང་ཞིང་འདི་དངོས་གནས་ཁོ་རང་སྐྱིད་པོ་འདོད་དགོས་རེད། སྡུག་པོ་འདོད་གི་མ་རེད་བསམ། ད་དེའི་ཆེད་དུ་ང་རང་གི་སྤུ་གུ་ལ་དེ་འདྲ་བྱེད་དགོས་ཡོད་བསམ་དེ་འདྲའི་གི་བསམ་བློ་བཏང་། ཨ་ནི་ཁྱོ་ག་སྐྱེ་དམན་ཡིན་ན་རེད་སོ་གི་བྱམས་པོ་བྱེད་དགོས་ན་དེ་ང་ཁྱོ་ག་ཡིན་པའི་ཆ་ནས་ངས་ཁོ་རང་ལ་ཡག་པོ་བྱེད་དགོས་དེ་འདྲའི་མ་བསམ་པ་ཞིག་ཁོ་རང་བདེ་བ་འདོད་དགོས་རེད། སྡུག་བསྔལ་མི་འདོད་པ་དེ་འདྲ་རེད། དེ་བྱེད་དུས་ཁོ་རང་སྐྱིད་པོ་ཡོང་བ་ཆེད་དུ་ངས་དེ་འདྲ་བྱེད་དགོས་ཡོད་བསམ། དེ་འདྲའི་དེ་འདྲའི་དེ་ཕར་བསམ་བློ་བཏང་བཏང་ཉིན་རེ་ཉིན་རེ་དེ་ཤེས་སོང་ན་ཨ་ནི་བློ་དེ་ཕར་རྒྱ་ཆེ་རུ་ཆེ་རུ་སོང་། དང་པོ་ང་ཚོ་བྱམས་པ་དང་སྙིང་རྗེ་སྒོམ་དུས་ཙམ་པ་དགྲ་གཉེན་བར་མ་གསུམ་ཡོད་ར། གཉེན་ཞོར་སྒོམ་དགོས་གསུང་དགོས་ར། དང་པོ་གཉེན་གཉེན་ལབ་དུས་ཙམ་སོ་སོ་འབྲེལ་བ་ཡོད་མཁན། དེའི་སྒང་ལ་སྒོམ་ཨ་ནི་དེ་ནས་ཨ་ནི་བར་མ་སྒོམ། དེ་ནས་ཕར་རྒྱ་ཆེ་རུ་ཆེ་རུ་བཏང་ནས་ཨ་ནི་དགྲ་ཡི་ཕྱོགས་ལ་ཡང་དེ་འདྲའི་གི་བློ་ཅིག་གོམས་ཐུབ་དགོས་རེད་གསུང་དགོས་ར། འོ་དེ་ནང་བཞིན་བྱས་ནས། དང་པོ་ད་སྤུ་གུ་ལ་དཀའ་ལས་སྤུ་གུའི་ཆེད་དུ་དཀའ་ལས་རྒྱག་དགོས་རེད། སོ་སོའི་ནང་མིའི་ཆེད་དུ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་ཡ་དེ་ཚང་མ་ངའི་སྤུ་གུ་ཡིན། ངའི་ནང་མི་ཡིན་བསམ། དེ་ནི་ཆགས་པའི་དབང་གིས་མ་ཡིན་པ། ཁོ་རང་ཨ་ནི་སྐྱིད་པོ་འདོད་དགོས་རེད། སྐྱིད་པོ་འདོད་མཁན་ཅིག་དང་སྡུག་པོ་མི་འདོད་མཁན་ཅིག་རེད། དེ་བྱེད་དུས་ཙམ་དེའི་ཆ་ནས་ངས་ཁོ་ལ་ཡག་པོ་བྱེད་དགོས་ཡོད་བསམ། དེ་འདྲའི་བསམ་བཏང་ཐུབ་སོང་ན། ཨ་ནི་ཉི་མ་རེ་རེ་དེ་འདྲའི་ཅིག་བཏང་། སང་ཉིན་བཏང་། གནངས་ཉིན་བཏང་ཅིག་དེ་མི་སུ་འདྲ་ཅིག་མཐོང་ན་ག་ལེ་ག་ལེ་ཁོ་ལ་ངས་ཡག་པོ་བྱེད་དགོས་ཀྱི་རེད། ག་རེ་ལབ་ན། དེ་ཁོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། དེའི་ཆ་ནས་ངས་ཡག་པོ་བྱེད་དགོས་ཡོད་བསམ། དགྲ་གཉེན་བར་མ་ཚང་མ་ལ་ཕར་བསམ་གཏོང་ཐུབ་ཡ་ཅིག་དེ་ཡོང་གི་ཡོད་ས་རེད་བསམ། འོ་དེ་དེ་ནས་ཡིན་ཟེར། སྔོན་མ་སྐུ་མདུན་བཀའ་སློབ་ཅིག་གནང་སོང་ར། ག་རེ་ལབ་ན། ང་ཚོ་བོད་པ་ཚོ་གི་སྦྱིན་པ་བཏང་དུས་ཙམ་པ་མི་གཞན་བོད་པ་སློང་མཁན་ཅིག་མཐོང་སོང་ན། ཨ་སྙིང་རྗེ་ང་ཚོ་བོད་པ་ཅིག་སློང་མཁན་རེད་ཀྱི་བསམ་ནས་ནི་དེ་ལ་སྦྱིན་པ་བཏང་ན་དེ་སྦྱིན་པ་ཆགས་ཀྱི་མ་རེད་གསུངས་འདུག་དེ་ག་རེ་བྱས་རེད། སོ་སོའི་སེམས་ནང་ཞེ་ཕུགས་དེ་ནང་ལ་ང་ཚོ་བོད་པ་རེད་ཤག་བསམ་ནས་ཡང་དེ་ཆགས་ཞེན་ཅིག་ལབ་ཚར་ཏེ། དེ་མ་ཡིན་པ་བྱས་ནས་ཀུན། དེ་མ་ཡིན་པ་བྱས་ཨ་སྙིང་རྗེ་ཁོ་སྡུག་བསྔལ་གྱི་དེ་འདྲ་ཅིག་དཀའ་ངལ་འཕྲད་དེ་ཤག་དེ་བྱས་ནས་ཨ་ནི། དེ་ལ་དཀའ་ངལ་དེ་སེལ་བའི་ཆེད་དུ་ངས་སྦྱིན་པ་བཏང་གི་ཡིན། ངས་ཁོ་ལ་རོགས་པ་བྱེད་ཀྱི་ཡིན། དེ་འདྲའི་བསམ་བློ་བཏང་ན་སྙིང་རྗེ་དང་སྦྱིན་པ་ཡང་དག་པ་ཆགས་ཀྱི་རེད་གསུངས་བཀའ་སློབ་གནང་དང་། དེ་ནང་བཞིན་ང་ཚོ་སྤུ་གུ་ལ་བྱམས་པོ་བྱེད་ནི་བྱེད་དགོས་རེད། ང་ཚོ་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ང་ཚོ་སྤུ་གུ་ཡིན་པའི་ཆ་ནས་ཁོ་ལ་བྱམས་པོ་བྱེད་ཡ་དེ་འདྲས་མ་ཡིན་པ། ད་ངས་ཞུ་ཡ་ནང་བཞིན་བྱས་དེ་འདྲས་ཀྱི་བསམ་བློ་བཏང་ན་ཨ་ནི། བྱམས་པ་དང་སྙིང་རྗེ་ལ་སོགས་དེ་ག་ལེ་ག་དེ་འདྲས་བྱས་ནས་སོ་སོ་བྱེད་ཡ་ཐབས་ཤེས་དེ་འདྲས་བཏང་ན་ཨོ་ཙི་མེད་འགྲོ་བསམ། དེ་མ་གཏོགས་དངོས་གནས་རྣམ་པ་ཚོ་གི་དེ་ན་དྲི་བ་བཏང་མཁན་མང་པོ་ཞིག་དངོས་གནས་རེད། ད་ལྟ་ལག་ལེན་37་མ་དེ་སོང་ད། དགྲ་ཡི་ཕྱོགས་ལ་འདོད་ཆགས་ཆོས་དོན་གཉེན་གྱི་ཕྱོགས་ལ་ག་རེ་རེད་ཅེས་ཡོད་ད་ག་རེ་ཟ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། ང་ཚོ་རང་བཞིན་དུ་ཡོད་རེད། དེ་ཡོང་ཡོད་རེད་དེ་ད། དེ་འདྲའི་དེ་ག་ལེ་ག་ལེ་ཀ་དེ་འདྲའི་དེ་བློ་དེ་བློ་ལོག་ཤེས་ཆགས་དོར་དེ་མེད་པ་བཟོ་ཡ་ལ་ད་ག་ལེ་ག་ལེ་སོ་སོའི་ནང་མི་ནས་བྱས་ནས་ཕར་བསམ་དེ་འདྲ་བཏང་པ་ཡིན་ན། ད་ལྟ་ང་ཚོ་སྤྱོད་འཇུག་འདི་གསུངས་ར། རང་གི་དོན་དུ་འདི་འདྲའི་སེམས་རྨི་ལམ་དུ་ཡང་མ་བསམ་ན་གཞན་གྱི་དོན་དུ་ག་ལ་ཤེས། གཞན་སྙིང་རྗེ་ལ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་བ་ལ་རང་ཉིད་དང་པོ་སྡུག་བསྔལ་གྱི་མནར་ཚུལ་དེ་བསམ་ན་འཁོར། དེ་བྱས་ནས་ནི་དེ་ཕར་ཁ་ཕར་ལོག་ན་སྙིང་རྗེ་དང་སོ་སོར་ཚར་ཁ་ལོག་ན་ངེས་འབྱུང་ལ་ཡ་དེ། ངེས་འབྱུང་དང་སྙིང་རྗེ་གཉིས་པོ་འདི་ཕར་ཁ་ཕར་ལོག་ཚུར་ལོག་རེད་གསུང་གི་ཡོད་ར། དེ་བྱེད་དུས་ཙམ་པ་ད་ལྟ་བྱམས་པ་དང་སྙིང་རྗེ་ག་རེ་ཡིན་ན་བློ་ད་དངོས་གནས་དྲང་གནས་བྱང་ཆུབ་སེམས་དང་དེ་ཚོ་ག་རེ་ཡིན་ན་སོ་སོའི་མདུན་ནས་རང་མ་གཏོགས།